ཨི་རག་ཟེར་ཡ་དེ་ཁྱེད་རང་ཤེས་ཀྱི་རེད་པ། ཨི་རག་ཨི་རག་ལ་ཡ་བུ་མོ་ཆུང་ཆུང་ཞིག་ཡོད་རེད། བུ་མོ་ལོ་ཆུང་ཆུང་ད་ལོ་ལྔ་དྲུག་ཙམ་མེད་འགྲོ། དེ་འདྲ་ཅིག་བུ་མོ་ཆུང་ཆུང་ཞིག་ཡོད་པ་བྱས། བུ་མོ་ཆུང་ཆུང་དེ་ཨ་མ་གྲོངས་ཚར། ཨ་མ་མེད། ཨ་མ་ཡོད་མ་རེད། ཨ་མ་ཤི་ཚར། ཨ་མ་ཤི་ཚར། དེ་འདྲ་ཅིག་བུ་མོ་ཆུང་ཆུང་ཅིག་ཡོད་རེད། དེ་བུ་མོ་ཆུང་ཆུང་དེ་གི་ཨ་ནི་དེ་སློབ་གྲྭའི་གི་ཕྱི་ལོགས་ཀྱི་ས་ཁྲ་ལམ་ཁ་སོ་མ་རེད་པས། དེ་ད་དེ་ས་ཁྲ་ལམ་ཁ་དེ་སི་མེན་ཊི་སོ་མ་རེད། བི་ལ་སི་བླུགས་བཞག་པའི་ལམ་ཁ་དེའི་སྟེང་ལ་ཡ་ཨ་ནི་དེ་ག་རེ་ཟེར། སུ་དང་ཨ་མ་ཡིན་པ་འདྲ་བོ་ཅིག་དང་རི་མོ་འདྲ་བོ་ཅིག་ཆེན་པོ་ཞིག་བྲིས་བྱས། ཨ་མ་གི་རི་མོ་ཆེན་པོ་ཞིག་བྲིས་བཞག་ཨ་མ་རི་མོ་ཆེན་པོ་ཞིག་བྲིས། རི་མོ་ཆེན་པོ་ཞིག་བྲིས་བྱས། ཨ་ནི་མོའི་ཧང་ཀོག་དེ་ཕྱི་ལོགས་དེ་ལས་རི་མོ་དེ་ཕྱི་ལོགས་དེ་ཧང་ཀོག་དེ་དཔེ་གཟབ་གཟབ་བྱས་ཧང་ཀོག་དེ་ཕུད་ཕྱི་ལོགས་དེ་བཞག་དེ་ནི་མོ་རང་དེའི་རི་མོ་དེ་ཨ་མ་ཆེན་པོ་ཅིག་བྲིས་བཞག་རེད་པ། དེའི་གི་པང་ཟེར་མ་རེད། དེའི་དཀྱིལ་དེ་ལ་མོ་རང་ཉལ་དེ་རེད། ཨ་མ་ཤི་ཚར། ཨ་མ་ཡོད་མ་རེད་པ། དེ་ནས་ཨ་མའི་རི་མོ་ཅིག་བྲིས་བྱས། ཨ་མའི་རི་མོ་ཅིག་བྲིས་བྱས། ཨ་ནི་ད་མོ་རང་ག་རེ་དགོས་ཟེར་ན་ཨ་མ་དེ་ག་རེ་ཟེར་ཅིག་དྲན་གྱི་ཡོད་རེད། ཨ་མ་ཅིག་དགོས་སྙིང་འདོད་ཡོད་རེད། ཡིན་ནའི་ཨ་མ་ཡོད་མ་རེད། ཨ་མ་མེད་དུས་ག་རེ་ཟེར་ན་ཨ་མའི་རི་མོ་ཅིག་ཆེན་པོ་ཅིག་བྲིས་བྱས། ད་དེ་གི་རི་མོ་དེའི་དཀྱིལ་དེ་ལ་ཡ་འདི་འདྲའི་བྱས་བྱས་གཟུགས་པོ་ཀུང་ཀུང་བྱས་བྱས་ཉལ་རེད། ད་དེ་གི་མོ་ལ་ད་སེམས་གསོ་རུ་སྤྲད་དགོས་རེད་པ། ད་བུ་མོ་ཆུང་ཆུང་དེ་སོ་སོ་ཨ་མའི་པང་ལ་ཉལ་བསྡད་ཡོད་བསམ་བསམ་རུ་ཅིག་དེ་འདྲ་ཅིག་ཚོར་བ་རུ་སྐྱེ་གི་ཡོད་རེད། ད་དེ་འདྲ་ཅིག་དངོས་སུ་བྱུང་བ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་ག་འདྲ་ཅིག་རེད་ད་དེ། འོ་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ང་ཚོ་ལ་ཡ། དེ་ལ་སྡུག་རུ་ཡིན་ན་ད་ཅིག་གོ་སྐབས་རེད་པ་ཅིག་དེ་ལ་ག་རེ་རེད། གོ་སྐབས་རྩ་ནས་མེད་བསྡད་པ་ཅིག་མོ་རང་ལ་ཨ་མ་ཐུག་ཡག་གོ་སྐབས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་དེ་ཅིག་ག་རེ་རེད། སེམས་གསོ་བཏང་ཟེར་ན་འདྲ་འདུག་ཡང་ན་དེའི་ནང་ལ་ཉལ་བ་ཙམ་ཞིག་ཨ་མའི་ཁོག་པང་ལ་ཉལ་བསྡད་ཡོད་བསམ་པ་རེད་པ། དེ་འདྲ་ཅིག་ཚོར་སྣང་རེད་པ་སྦྱིན་གྱི་ཡོད་རེད་པ། དེ་རིང་ཡིན་དུས་ད་ག་ནང་བཞིན་ང་རང་ཚོ་ད་ལྟ་ཅིག་དེ་དང་མི་འདྲ་བ་སྤུ་གུ་ཆུང་ཆུང་ལོ་ལྔ་དྲུག་ཚར་ནས་ཕ་མ་དང་བྲལ། ཕ་མ་མེད་པ་ཆགས་པ་དང་དེ་འདྲ་མི་འདྲ་བ། ང་རང་ཚོ་ལ་ད་ལྟ་ཅིག་དངོས་གནས་ཅིག་ད་གང་ཅིའི་ཆ་ནས་མཐུན་རྐྱེན་ཕུན་སུམ་ཚོགས་བསྡད་ཡོད་རེད། ད་ང་ཚོའི་གི་འདོད་པའི་གི་རྗེས་སུ་འབྲངས་ན་ག་དུས་ཡིན་ན་ཡང་ག་རེ་ཟེར་ཅིག་འདོད་བློ་ཁེངས་ཡ་ཡོད་མ་རེད། བྱས་ཙང་མཁས་པ་གཅིག་གིས་ལབ་པ་རེད། ཆོག་ཤེས་ཟེར་ཡ་དེ་རང་བྱུང་གི་རྒྱུ་ནོར་རེད། རང་བྱུང་གི་རྒྱུ་ནོར། ང་རང་ཚོ་ཆོག་ཤེས་ཟེར་ཡ་དེ་རང་བཞིན་གྱིས་ང་རང་ཚོར་ཡོད་བསྡད་པའི་རྒྱུ་ནོར་ཅིག་རེད། དེ་གཞན་ནས་བཙལ་དགོས་ཡ་ཅིག་དང་གཞན་ནས་སྒྲུབ་དགོས་ཡ་གཞན་ནས་ཉོ་དགོས་ཡ་གལ་ཆེ་ཡ་མ་རེད། རང་བཞིན་ང་རང་ཚོར་ཡོད་རེད། ང་ཚོས་ཆོག་ཤེས་བྱེད་ཤེས་ན་ང་ཚོ་ཕྱུག་པོ་རེད། ང་ཚོར་རྒྱུ་ནོར་ཡོད་རེད། ཆོག་ཤེས་བྱེད་མ་ཤེས་ན། འོ་ད་ཌོ་ལར་མི་ལིན་མང་པོ་བི་ལིན་མང་པོ་ཡོད་པ་ཡིན་ན་ཡང་། ཁོ་ད་དུང་ཅིག་སྤྲང་པོ་ཡིན་པ་ནང་བཞིན་གྱི་ད་དུང་ཅིག་འདོད་བློ་མ་ཁེངས་པ་ད་དུང་མ་རག་བསྡད་པ་རེད། ཅིག་མ་ཁེངས་བསྡད་པ་རེད། འདི་ཅིག་ཚོར་བ་ཅིག་མ་གཏོགས་ཅིག་ད་དངོས་གནས་འགྲིག་སོང་། ང་རང་ལ་དཔལ་འབྱོར་ཡོད། འབྱོར་པ་ཡོད་བསམ་བསམ་རབ་ཅིག་དེ་འདྲ་ཅིག་གི་འདོད་བློ་ཁེངས་པ་སྐད་ཅིག་ཀྱང་ཡོང་གི་ཡོད་མ་རེད། དེ་ནི་འདིའི་རྒྱུ་མཚན་དེ་ནི་ཆོག་ཤེས་ཟེར་ཡ་དེ་རང་བྱུང་གི་རྒྱུ་ནོར་རམ། དེ་ནི་ཅིག་ལྷན་སྐྱེས་ཀྱི་རྒྱུ་ནོར་ད་དེ་འདྲ་ཅིག་རེད། འོ་ད་བྱས་ཙང་ང་རང་ཚོ་ད་ལྟ་ཅིག་གོ་སྐབས་ག་ཚད་ཅིག་ཡོད་པ། ད་ག་ནང་བཞིན་མཐུན་རྐྱེན་ག་ཚད་ཅིག་ཡོད་པ། འགལ་རྐྱེན་ག་ཚད་ཅིག་དང་བྲལ་ཡོད་པ་དེ་བསམ་བློ་ཡག་པོ་ཞིག་བཏང་བྱས། ད་དམྱལ་བ་ཡི་དྭགས་དུད་འགྲོ་དང་ཀླ་ཀློ་དེ་ལྷ་ཚེ་རིང་པོ་དང་དེ་ཚོ་བསམ་བློ་བཏང་མ་གཏོགས་འགྲིག་གི་འདུག་ད་ཁྱད་པར་སྐྱེ་མི་འདུག་ད། གང་ལྟར་ཡང་འཛམ་བུ་གླིང་འདིའི་ཐོག་ལ་ཡང་ད་ལྟ་ང་རང་ཚོ་འདིའི་ཡང་གནས་མཆོག་རྡོ་རྗེ་གདན་ལ་ཡང་འཛོམས། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ཅིག་ཟ་ན་ཟ་ཆོག་སྡོད་ན་སྡོད་ཆོག་ད་ག་ནང་བཞིན་གྱི་དེ་འདྲས་ཀྱི་གང་ལྟར་སྤྱིར་གྱི་ག་རེ་ཞུ་རེད། འཚོ་བའི་མཐུན་རྐྱེན་ག་ལ་གང་འཚམ་ཡོད་པ་བྱས། དེའི་ཐོག་ལ་ཆོས་སྒྲུབ་པའི་མཐུན་རྐྱེན་ག་ལ་གང་འཚམ་ཡོད་པ་ཡིན་དུས་ཙང་ད་འདི་འདྲ་བའི་མཐུན་རྐྱེན་ཡོད་པ་དང་འགལ་རྐྱེན་བྲལ་བ་དེ་ཅིག་ང་རང་ཚོ་ཅིག་ཡིན་ཤག་ཤག་རེད་བསམ་གཏོང་དགོས་རེད་པ་ད། མི་མང་པོ་ཅིག་མཐུན་རྐྱེན་ཚང་དྲགས་ན་ཡང་ཁྱད་མཚར་ཞིག་འདུག་ཨ། ད་དེ་ཅིག་ཡིན་ཤག་ཤག་འདྲ་པོ་ཅིག་ད་འདི་ད་ང་ལ་ཅིག་ག་རེ་ཞུ་རེད། ཡོད་ཤག་ཤག་འདྲ་པོ་ཅིག་ཡིན་ཤག་ཤག་འདྲ་པོ་ཅིག་བསམ་བཏང་འདུག་ཨ། དེ་དེ་འདྲ་མ་རེད་པ། དཔེར་ན་བོད་ལ་ཡང་ང་ཚོ་སྔོན་མ་ཡོད་པའི་སྐབས་ལ་ཡང་ང་ཚོ་བོད་ལ་ཡང་མཚུར་ཕུ་དགོན་པ་ལ་ཡང་ང་སྔོན་མ་མཚུར་ཕུ་དགོན་པ་ཡོད་པའི་སྐབས་ལ་རེད། མཚུར་ཕུ་དགོན་པ་ཡོད་པའི་སྐབས་ལ་ཡང་མཚུར་ཕུ་དགོན་པའི་གྲྭ་པ་དེ་ཚོ་ད་ག་འདྲ་ཡོད་རེད་ཟེར། འཚོ་བའི་གནས་སྟངས་ག་འདྲ་ཡོད་རེད་ཟེར་ན། དེ་ད་ང་རང་ཚོ་རྒྱ་གར་ལ་ཡོད་པའི་དགེ་འདུན་པ་དེ་ཚོ་འཚོ་བའི་གནས་སྟངས་འདྲ་གི་མ་རེད། ག་འདྲ་བྱེད་རེད་ཟེར་ན་ཁོ་ཚོ་ལ་ཡ། ཨོ་གྲྭ་ཤག་དེ་ནི་སོ་སོས་རྒྱག་པ་རེད། གྲྭ་ཤག་སོ་སོའི་བསྡད་སའི་གི་གྲྭ་ཤག་དེ་སོ་སོའི་གི་དཔལ་འབྱོར་བཏང་བྱས། སོ་སོའི་ནང་གི་དཔལ་འབྱོར་བཏང་ཡ་ཡོད་ན་བཏང་། གཞན་མ་གཏོགས་ཅིག་མི་རེ་དེ་ནི་ཚད་ཅིག་ད་སོ་སོ་བསྡད་ས་དེ་ནི་སོ་སོས་རྒྱག་དགོས་རེད། མ་གཏོགས་གཞུང་ནས་དངུལ་སྤྲད་ཡོང་མཁན་ཡོད་མ་རེད། པེ་ཤག་སྤྲད་ཡོང་མཁན་ཡོད་མ་རེད། དེ་ནི་ཁ་ལག་སོ་སོས་ཟ་དགོས་རེད། ཨ་ནི་ཞོགས་པའི་ཉིན་གུང་ཁ་ལག་དེ་སོ་སོས་ཟ་དགོས་རེད། ད་ཐེངས་གཅིག་ལ་ཡང་ང་སླེབས་ནས་མཚུར་ཕུ་དགོན་པ་སླེབས་ནས་ལོ་ཁ་ཤས་རྗེས་ལ་ཡ་ཇ་ཅིག་བཏང་བྱུང་། ཞོགས་པའི་ཇ་ཅིག་ལེན། དགོང་དག་ཇ་ཅིག་ལེན་ཡ་ཡོད་རེད། ད་དེ་སྐད་གྲགས་རབ་ཞིག་བྱས་ད་སྔོན་མ་ཡོད་མ་རེད་ད། ད་འདི་དམིགས་བསལ་ཞེ་པོ་ཅིག་རེད་ད། ཏོག་ཙམ་ཅིག་འབྱོར་པ་རབ་ཆེ་ཡོད་པའི་སྐད་ཆ་རེད་ད། ད་ཅིག་ཞེ་པོ་ཅིག་དེ་ཞོགས་པའི་ཇ་ཅིག་ལེན་ག་འགྲོ། དགོང་དག་ཇ་ཅིག་ལེན་ག་འགྲོ། ད་དེ་ཞེ་པོ་ཅིག་སྐད་གྲགས་ཞེ་པོ་ཅིག་ཚོགས་ཡོད་ན་ད་ཚོགས་ནང་ལ་ཅིག་ཁ་ལག་རེ་སྤྲད་ཀྱི་རེད་བ། གཞན་མ་གཏོགས་ཅིག་སོ་སོའི་གི་ཤག་ནང་ལོགས་ལ་སོ་སོའི་གི་དེ་ག་གར་སོ་རེ་ཅིག་ཁ་ལག་དེ་ཚོ་སོ་སོས་བཟོ། སོ་སོས་འགྲོ་སོང་བཏང་དགོས་རེད་མ་གཏོགས་གཞུང་ནས་སྤྲད་ཡོང་མཁན་དང་བྱས་ཡོང་མཁན་གང་གང་ཡོད་མ། ད་ཡིན་པ་ཡིན་ན་ད་དུང་པའི་ཚུལ་བཀའ་འགྱུར་བཏང་ཨ་ནི་ཅིག་རྡུང་རྡེག་བཏང་འདྲ་མི་འདྲ་བྱེད་ཀྱི་རེད་ད། ད་ཡིན་ནའི་དཔེ་ད་ལགས་སོ་ད་ལགས་སོ་ཡིན་ཤག་ཤག་ད་དེ་མ་གཏོགས་ད་དེ་ཞེ་པོ་ཅིག་གར་སོ་བས་ད་བརྙས་བཅོས་ཞེ་པོ་ཅིག་བཤད་སོང་བསམ་བསམ་ར་བ་ཅིག་དང་དེ་མ་འོས་མ་འཚམ་པ་རུ་ཞེ་པོ་ཅིག་བྱས་སོང་བསམ་བསམ་ར་གལ་ཡོད་མ་རེད། ད་དེ་ལ་བསྡུར་བ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོ་པའི་ཚང་མ་ལོག་བསྡད་ས་ཡིན་ན་ཡང་གཞུང་གི་གྲ་སྒྲིག་བྱེད། ཁ་ལག་ཡིན་ན་ཡང་གཞུང་གི་གྲ་སྒྲིག་བྱེད། ཨ་ནི་དུག་ལོག་དེ་ཚོ་གཞུང་གི་གྲ་སྒྲིག་བྱེད། ཨ་ནི་གདན་དེ་ཚོ་གཞུང་གི་གྲ་སྒྲིག་བྱེད། ད་དེ་འདྲ་ཅིག་ཚང་མ་ལོག་པའི་ཅིག་བྱས་ཡོང་དུས་ཙང་ནས་ཡང་ང་ཚོ་ཅིག་འཚོ་བ་རུ་སྐྱེལ་ད་དེ་གྲ་སྒྲིག་ཅིག་བྱས་བཞག་པ་དེ་ཧ་ལས་ཡག་གལ་མེད། དེ་ད་ཡིན་ཤག་ཤག་རེད། དེ་ཡིན་པ་རེད་བ་བསམ་བསམ་རུ་ཅིག་རེད་བ། ང་ཚོ་དགུན་ཆོས་སླེབས་ཁོ་གྲ་སྒྲིག་མ་བྱས་ནས་ཡིན་ཤག་ཤག་རེད་བ་བསམ་བསམ་རུ་ཅིག་དྲན་གི་རེད་བ་ད་དེ། ད་དུང་ཏོག་ཙམ་འགྲིག་མི་འདུག་ད་དེ་གང་བྱས་རེད་བསམ་བསམ་རུ་ཅིག་དྲན་གི་རེད་བ་ད། དེ་ནས་དུས་ཙང་ནས་ད་ལམ་སང་གི་ཡིན་ཤག་ཤག་ཡོད་ཤག་ཤག་རུ་ཆགས། ད་ཡིན་ན་ཡང་དེ་ཚོ་ཡིན་ཤག་ཤག་ཡོད་ཤག་ཤག་བྱེད་ཡག་དེ་ཚོ་ཚང་མ་གནམ་ནས་མར་བབས་ཡོང་ས་ནས་སྐྱེས་ཡོང་དེ་འདྲ་གལ་ཡོད་མ་རེད། དེ་གི་དེ་ཚང་མ་ལོ། འགྲོ་སོང་མང་པོ་ཞེ་པོ་ཞིག་བཏང་བྱས། ད་ལོ་ན་ནིང་དེ་གུར་གྱི་ནང་ལ་བསྡད་དུས་ཙང་ནས་གདན་དེ་ལོ་དང་པོ་དེར་གདན་སྲབ་དྲགས་འདུག་མཐུག་རུ་ཅིག་བཏང་། ད་ད་རེས་ལོ་གསུམ་པ་དེ་ཡིན་དུས་ཙང་ད་ད་ལོ་དཔེ་གདན་མཐུག་པོ་ཞེ་པོ་ཅིག་ག་རེ་ཟེར་རྒྱ་གར་ལྷོ་ཕྱོགས་ནས་བཟོས་ཡོང་རེད། ག་རེ་ཟེར་དེ་ག་རེ་ཟེར་དེ་མིང་ལ། དེ་ག་རེ་བཟོས་ཞེས་ཟེར་གྱི་ཤིང་ཏོག་ཅིག་ཟ་ཡ་ཡོད་པ་ག་རེ་ཟེར། ཀོ་ཀོ་ནཊ་གི་གདན་ནི་ཅི་རེད་ཟེར། དེ་གཅིག་པོ་ལ་ཕལ་ཆེར་འབུམ་30་ཙམ་ཕྱིན་ཡོད་ས་རེད། དེ་ཚོ་ཚང་མ་ལོ་ལ། བྱས་ཙང་ད་དེ་འདྲ་ཞིག་གི་ག་རེ་ཟེར་གདན་རེ་བ་ཅིག་འདུག་སེ་གྲ་སྒྲིག་བྱས་ཡོད་དུས་ཙང་ནས། ད་ག་ད་དེ་གཅིག་པུ་ལ་ད་ག་ད་དེ་ཚོ་ཚང་མ་ལོ་ཅིག་གནམ་ནས་མར་བབས་ཡོང་བ་འདྲ་ཅིག་ས་ནས་ཡང་སྐྱེས་ཡོང་བ་འདི་ག་མ་ད་ག་ལྟར། ད་ཅིག་ང་ཚོའི་དཔལ་འབྱོར་གྱི་ཡོང་སྒོ་གཞན་དག་ཡོད་མ་རེད། ང་ཚོས་ཚོང་ནི་རྒྱག་གི་ཡོད་མ་རེད། ང་ཚོ་ལ་ཅ་ལག་ནི་བཙོང་ཡ་ཡོད་མ་རེད། ད་དེ་ནས་ཡིན་དུས་ཙང་ད་ག་དེ་ག་དེ་ཚང་མ་ལོ་ཅིག་དད་པ་ཅན་དང་སྦྱིན་བདག་དེ་ཚོས་ཕུལ་བཞག་པ་དེ་ནི་རྐྱང་རྐྱང་རེད་བ། ད་དད་པ་ཅན་དང་སྦྱིན་བདག་དེ་ཚོའི་ཁོ་ཚོའི་མང་ཆེ་ཅིག་ཚང་མ་ལོ་རྒྱུ་ཕྱུག་པོ་འདི་གས་མ་རེད། ད་སོ་སོའི་གི་གང་ཡོད་པ་དེ་དངོས་གནས་དྲང་གནས་ཀྱི་གཏོང་ཕོད་ཆེན་པོའི་སྒོ་ནས་ཕུལ་བཞག་པ་ཅིག་རེད་མ་གཏོགས། དེ་འདྲའི་ཕུལ་མཁན་མང་ཆེ་འབྱོར་པ་དེ་འདྲ་ཡང་ཡོད་མ་རེད་ད། འབྱོར་པ་ཡོད་པ་ཡིན་ན་ཡང་དེ་ཚོའི་གི་དཀའ་ངལ་བརྒྱབ་ནས་དཀའ་ལས་བརྒྱབ་ནས་འབྱོར་པ་དེ་ཚོ་ཡོང་བ་བཟོས་ཤེས་ར་མ་ད་དེ་གནམ་ནས་མར་བབས་ཡོང་བ་དེ་ས་ནས་ཡང་སྐྱེས་ཡོང་བ་གས་མ་རེད་པ། འོ་ད་དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ང་ཚོས་ཡང་མཚམས་མཚམས་ཅིག་མཐུན་རྐྱེན་རུ་དེ་ཆེ་དྲགས་མཐུན་རྐྱེན་འབྱོར་དྲགས་ན། ཨོ་ད་ཡིན་ཤག་ཤག་བྱེད་ཡ་རོ་ཅི་ད་ཡོད་ཤག་ཤག་བྱེད་ཡ་རོ་བསམ་བློ་བྱེད་དོ་དེ་འདྲའི་མ་ཡིན་པ་བྱེད་ཅིག་བསམ་བློ་ཡག་པོ་བཏང་བྱེད། ཨོ་ད་དེ་འདྲ་ཅིག་ང་རང་ཚོར་དེ་འདྲ་མཐུན་རྐྱེན་དེ་འདྲ་ཡོད་པ་བྱེད། འགལ་རྐྱེན་དེ་འདྲ་དང་བྲལ་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་དངོས་གནས་ང་ཚོ་ལ་གོ་སྐབས་དམིགས་བསལ་ཅིག་ཡོད་པ་དེ་ག་རེ་མཚོན་གྱི་རེད་ཟེར་ན། ང་ཚོ་ལ་འགན་ཁུར་དམིགས་བསལ་ཅིག་ཡོད་པ་མཚོན་གྱི་ཡོད་རེད། ཨོ་ད་དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་གི་བསམ་བློ་ཐུགས་བསམ་བཞེས་དགོས་ཡ་དེ། ཨོ་ད་དེ་རིང་ཡིན་དུས་ཙང་ནས་ང་ཚོ་དལ་འབྱོར་གྱི་མི་ལུས་ཟེར་དེ་སྐབས་འདི་ལ་གསུངས་པ་ནང་བཞིན་དལ་འབྱོར་གྱི་མི་ལུས་དེ་འདྲས་ཀྱི་རྟེན་རྩ་ཆེན་པོ་དེ་འདྲས་ཅིག་ཐོབ་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དམ་པ་ཅིག་སྒྲུབ་ཡ་ཡོད་པ་ཅིག་དང་སྒྲུབ་ཐུབ་ཡ་ཅིག་ཡོད་པ་ད་དེ་འདྲས་ཅིག་རྟེན་འདི་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་དགོས་ཡ་ཡིན་པ་དེ་མཚོན་གྱི་ཡོད་རེད། དེ་རིང་དེ་འདྲས་ཀྱི་ག་རེ་ཟེར་བ་ཅིག་བསམ་བློ་འདྲ་པོ་གཏོང་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས། ད་ལྟ་འདི་ལ་ཡ། ངན་སོང་གསུམ་གྱིས་མི་ཁོམ་པའི་གནས་བརྒྱད་ཀྱི་དོང་ལ་ཉ་འདར་ཡེ་ཡེ་བྱས་སོང་དུས་ཙང་ནས་ག་རེ་ཟེར་ན། འདི་འདྲས་ཀྱི་བསམ་བློ་བཏང་དགོས་རེད། ངན་སོང་གསུམ་མི་ཁོམ་པའི་བརྒྱད་དེ་དོང་འདྲ་བ་ཅིག་ཡོད་པ་བསམ་བཏང་། དོང་དེའི་ནང་ལ་དཔེར་ན་དོང་དེ་དོང་བརྒྱད་ཡོད་པ་བསམ་བཏང་། དོང་ཟེར་དུས་ཙང་ནས་ཅིག་ས་ལ་དོང་ཆེན་པོ་བྲུས་བཞག་པ་དེ་རེད་ཤག་པ། ད་དོང་བརྒྱད་ཡོད་པ་ཙང་དོང་དེ་གི་ཁ་དེ་ལ་ཡ་སོ་སོའི་རྐང་པ་དེ་དོང་དེ་ཁ་ལ་བཞག་བཞག་རེད། དེ་ནས་སྐྲག་ནས་སྐྲག་དུས་ཙང་ནས་ཉ་དེ་འདར་ཡོང་གི་ཡོད་བ། ཉ་དེ་འདར་ནས་འདར་ཁྲིག་ཁྲིག་རེད། ཟ་འཕྲོ་ཟ་འཕྲོ་བྱས་ནས་ཨ་ནི་ཉ་འདར་ཁྲིག་ཁྲིག་བྱས་ནས་འདར་ཡེ་ཡེ་དེ་འདྲས་ཅིག་ཡོད་པ་བསམ་བློ་བཏང་ནས། རྐང་པ་གཅིག་འདྲེད་སོང་ན་གདོང་སྣ་གཅིག་འདྲེད་སོང་ན། ཡང་མིན་ན་དམྱལ་བ་ལ་ལྷུང་ཡ། ཡང་ན་ཡི་དྭགས་ལ་ལྷུང་ཡ། ཡང་ན་དུད་འགྲོ། ཡང་ན་ལྷ་ཚེ་རིང་པོ། ད་དེ་འདྲས་ཅིག་ལྷུང་ཡ་ཡིན་པ་ཅིག་ད་དེ་འདྲས་ཅིག་བསམ་བློ་བཏང་ནས། འོ་ད་དེ་གི་དོང་གི་ཁ་དེ་ལ་ཡ་ཉ་འདི་འདར་ཡེ་ཡེ་བྱས་ནས་དེ་འདྲས་ཅིག་ཡོད་པ་བསམ་བློ་གཏོང་དགོས་རེད། འོ་ད་དེ་འདྲས་བྱས་ཡོང་དུས་ཙང་ནས་ད་གོ་སྐབས་དེ་ཤོར་ཉན་གི་མ་རེད་གསུངས། ད་མདོར་ན།